གྲངས་མེད་རོགས། ཡིན་ན་ལྔ་ཡོད་ད། ལྔ་ཡོད་ཆོག་འོ་དེ་འཇོག་དང་། ལྔ་ལྔ་ཤོག་ལྔ་ཤོག་ལྔ་ཤོག་གྲངས་མེད་མ་ཡིན་པ་དང་ལྔ་བཞག་རྒྱུ་མེད་པའི་ཕྱིར། འོ་དེ་རེད། འོ་ད། ད་ཁོ་རང་གི་ལྔ་ཡོད་ཟེར་བ་མ་ཡིན་པར་ཐལ། ལྔ་རེ་རེ་དུ་ངོས་བཟུང་རྒྱུ་མེད་པའི་ཕྱིར། ཡིན་ན་མ་ནི་བཏང་འདི་བཏང་འདི་ད་ག་ག་ལ་ད། འདི་ལ་གྲངས་མེད་དེ་ཆོས་ཅན། མི་སྣང་མ་དམིགས་པའི་རྟགས་ཡང་དག་སྟོན་ནས་བསྐལ་དོན་ལ་འབྲེལ་བ་མི་འདུག་བསྐལ་དོན་ལ། བསྐལ་དོན་ལ་འབྲེལ་བ་མི་འདུག་མི་སྣང་མ་དམིགས་རྟགས་ཡང་དག་ལ། དེ་མེད། མི་སྣང་མ་དམིགས་རྟགས་ཡང་དག་རྟགས་གསལ་གཏོང་བ་ལ་བསྐལ་དོན་ལ་འབྲེལ་བ་མི་འདུག་བསྐལ་དོན་ལ་འབྲེལ་བ་ཡོད་རེད། བསྐལ་དོན་ལ་འབྲེལ་བ་ཡོད་ན་བསྐལ་ཚ། ད་མི་སྣང་མ་དམིགས་རྟགས་ཡང་དག་རྟགས་གསལ་གཏོང་བ་ལ་ཡིན་གཅིག་མིན་གཅིག་ཡ་མི་སྣང་མ་དམིགས་པའི་རྐྱང་རྒྱུ་ཆོས་ཅན་རྩོད་མི་དགོས་པས་ས། མི་སྣང་མ་དམིགས་རྟགས་ཡང་དག་གཏོང་བ་ལ། ཡ་མི་སྣང་མ་དམིགས་རྟགས་ཡང་དག་རྐྱང་རྒྱུ་ཆོས་ཅན་རྩོད་མི་དགོས་པས་ས། ཚ། ད་མི་སྣང་མ་དམིགས་རྟགས་ཡང་དག་གི་རྟགས་གསལ་གཏོང་ག་རེ་གཏོང་། མི་སྣང་མ་དམིགས་རྟགས་ཡང་དག་གི་རྟགས་གསལ་གཏོང་བ་ལ། མི་སྣང་མ་དམིགས་རྐྱང་རྒྱུ་ཆོས་ཅན་རྩོད་མི་དགོས་པས་ས། མི་སྣང་མ་དམིགས་རྟགས་ཡང་དག་ཆོས་ཅན་རྩོད་མི་དགོས་པའི་ཕྱིར། མི་སྣང་མ་དམིགས་རྟགས་ཡང་དག་ཆོས་ཅན་རྩོད་མི་དགོས་པའི་ཕྱིར་ལབ་ཡིན་པས། རྟགས་དེ་ལ། ཆོས་ཅན་ལ་ག་ཚོད་པ་རེད། ཆོས་ཅན། མ་རེད། ད་ང་ཚོ་བསྐལ་དོན་རྩོད་དུས་མི་སྣང་མ་དམིགས་རྟགས་ཡང་དག་རེད་མི་རྟགས་གསལ་རེད་མི་འདུག་ང་ཚོ་བསྐལ་དོན་རྟགས་གསལ་གཏོང་དུས་ལ་མི་སྣང་མ་དམིགས་རྟགས་ཡང་དག་རྟགས་གསལ་རེད་མི་འདུག་ཡིན་རུང་མི་སྣང་མ། འོ་ཡིན་ཙང་ས། བསྐལ་དོན་གྱི་ཚིག་ཁྱེར་ཤོག་བསྐལ་དོན་གྱི་ཚིག་ཁྱེར་ཤོག་ད་ཡིན་ཞིག་ཡིན་ཞིག་མི་སྣང་མ་དམིགས་རྟགས་ཡང་དག་ཁོ་སྒྲུང་དེ་རེད་ད། ཁོ་སྒྲུང་དེ་རེད་ད། བླ་མའི་སྒྲུང་དེ་རེད་ད། བླ་མའི་སྒྲུང་། བསྐལ་དོན་གྱི་ཚིག་ཁྱེར་ཤོག་ཟེར་དུས་ད་མི་སྣང་མ་དམིགས་རྟགས་ཡང་དག་གཏོང་ཟེར་གྱི་མ་ཡིན་པ་ད། བསྐལ་དོན་གྱི་ཚིག་ཁྱེར་ཤོག་ཟེར་དུས་མི་སྣང་མ་དམིགས་རྟགས་ཡང་དག་གཏོང་ཟེར་གྱི་མ་ཡིན་པ་ད། ཨོ་དེ་ར་ད་མི་སྣང་མ་དམིགས་རྟགས་ཡང་དག་གཏོང་ད། གཏོང་གི་འདུག་བསྐལ་དོན་གྱི་ཚིག་ཁྱེར་ནས་མི་སྣང་མ་དམིགས་རྟགས་ཡང་དག་འགྲོ་ར། ལ་མེད་ལ་མེད། ཡ་ད་བསྐལ་དོན་ཚིག་ཁྱེར། ཡ་ད་ག་ལ་ཡ། ད་བསྐལ་དོན་ཚིག་ཁྱེར། ད་བསྐལ་དོན་ཚིག་ཁྱེར། བསྐལ་དོན་ཚིག་བསྐལ་དོན་ཚིག་ཤ་བསྐལ་དོན་ཚིག་ད་བསམ་བློ་ཡག་པོ་བཏང་དགོས་ད་ཁ་ཐུག་ཤ། གྲངས་མེད་ཡོད་རེད་ལགས་སོ། ད་བསམ་བློ་བཏང་དགོས། ཡོད་ན་ཉེ་ཤ་མ་རེད། དེ་ཚོ་ག་ཆུ་ཚོད་2-3་འགོར་ན་ང་ཚོ་མཚམས་བཞག་ཡ། ཆུ་ཚོད་2-3་འགོར་གི་རེད་ཡ། འགོར་གི་རེད། ད་ཅི་ལ་ད། ད་གར་གཏོང་གི་དེ་ནི། ད་གར་གཏོང་། ད་ད་ཚ་དེ་ད་ཚོ་དངོས་གཞི་དེ་ལ་ད་ཡ་རེད། མི་སྣང་མ་དམིགས་རྟགས་ཡང་དག་དཀའ་ལས་ཁག་བསྐལ་དོན་དེ་རེད་དེ་ནི། བསྐལ་དོན་ལ། བ་ཆུ་ལྟ་བུའི་དོན་དེ་རེད་བ། དེ་རེད་བ། རེད་བ། དེ་ནི་ད་ང་ཚོ་དཀའ་ལས་ཁག་ཤོས་དེ་གཏོང་གི་འདུག་བ། དཀའ་ལས་ཁག་ཤོས་བཏང་གི་འདུག་དཀའ་ལས་ཁག་ཤོས་དེ་ད་ལྷག་དེ་རེད། ད་ཡིན་ཀྱང་དཀའ་ལས་རེད་ཝེ། ཤ་ཚ་ཚད་མས་མ་དམིགས་ན། ཤ་ཚ་ཡོད་ངེས་མ་ཡིན་ཏེ། ཤ་ཚ་ཚད་མས་མ་དམིགས་པའི་ཕྱིར་ལ་ར། ད་ཚད་མས་མ་དམིགས་ན། ཚད་མས་མ་དམིགས་ན་ཡོད་ངེས་མ་ཡིན་པས་ཁྱབ་པའི་ཕྱིར། ཨོ་ཁྱབ། ཤ་ཚ་ཚད་མས་མ་དམིགས་ན་ཤ་ཚ་ཡོད་ངེས་མ་ཡིན་པས་ཁྱབ་པའི་ཕྱིར། འོ་དེ་ཤ་ཚ་ཡོད་ངེས་མ་ཡིན་པ་ཡ་དེ་འདི་ལྟ་བུ་བསྐལ་དོན་དུ་སོང་བའི་གང་ཟག་དེ་གི་ཡ་ཐག་གཅོད་ནུས་པ་དང་། ཤ་ཚ་ཡོད་ངེས་མ་ཡིན་པ་དེ། ཤ་ཚ་ཚད་མས་མ་ཤ་ཚ་ཡོད་ངེས་མ་ཡིན་པ་དེ་ཤ་ཚ་མེད་ངེས་ཡིན་པས། ཁྱབ་པ་ལོག་འདུག་ཤ་ཚ་མེད་ངེས་ཡིན་པས་ཚུལ་དང་། ཡོད་ངེས་མ་ཡིན་པ་དེ་མེད་ངེས་ཡིན་པས། བསྐལ་དོན་དུ་སོང་བའི་གང་ཟག་ཤ་ཚ་མེད་ངེས་ཡིན་པ་རྟགས་མ་འདུག་མདུན་གྱི་ཤེས་ལྟར་རྟགས་རེད། འོ་རེད། ཤ་ཚ་བསྐལ་དོན་དུ་སོང་གང་ཟག་དེ་འདྲ་གི་ཤ་ཚ་དེ་དེ་འདྲ་གི་གང་ཟག་དེ་ལ་བསྐལ་དོན་དུ་སོང་སྟེ། མདུན་གྱི་ཤེས་ལྟར་བསྐལ་དོན་དུ་སོང་རེད། སོང་སྟེ། དེ་རེད། ཁྱོད་ཇོ་རིན་པོ་ཆེ་ཏག་ཏག་ཅིག་དང་། ཡིན་ཏེ་ལ། རེད་དེ་ག་ཏོག་གི་དེ་ཅི། རེད་དེ། ད་ག་ཏོག་གི་རེད། ཀ་མ་ཅིག་གོ། མ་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 ཅིག་གོ། ཀ་ཏོག་སྐད་ཆ་དྲིས་ན། ད་ག་ཏོག་གི་རེད། ཤ་ཚ་ལ་བསྐལ་དོན་སོང་སྟེ། དེ་མེད། དེ་མེད། དེ་ནི་ཤ་ཚ་དེ་འདྲའི་གོ་བ་དེ་ད་ཀ་མ་ཅིག་གོ། ཤ་ཚ་གི་གོ་བ་དེ་ཆོས་ཅན། ཡོད་ན་ཡོད་རྟགས་དང་མེད་ན་མེད་རྟགས་གཉིས་ཀ་ཐག་གཅོད་མི་ཐུབ་པའི་ཕྱིར། ཡོད་ན་ཡོད་རྟགས་དང་མེད་ན་མེད་རྟགས་གཅོད་མི་ཐུབ་ན། དེ་ལ་གང་ཟག་དེ་བསྐལ་དོན་ཡིན་པས་ཁྱབ། མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་ལ་ཤ་ཚ་བསྐལ་དོན་ཡིན་པར་ཐལ། ཤ་ཚ་བསྐལ་དོན་ཡིན་པར་ཐལ། མདུན་གྱི་དམ་བཅའ་བ་ཆོས་ཅན། ཤ་ཚ་བསྐལ་དོན་ཡིན་པར་ཐལ་ཟེར་རོ། ཤ་ཚ་བསྐལ་དོན་ཡིན་པར་ཐལ་ཟེར། ཅིའི་ཕྱིར། ཡིན་པར་ཐལ། ཡོད་མེད་གང་རུང་ཐག་གཅོད་མི་ཐུབ་པའི་ཕྱིར། མི་འདྲ། རྟགས་དེའི་ཕྱིར། མི་འདྲ། རྟགས་གང་ཁྱོད་རང་རེད། ཁྱོད་རང་རེད། མི་འདྲ། མི་འདྲ། དེ་བསྐལ་དོན་གྱི་ཚད་མ་ཡིན་པར་ཐལ། བསྐལ་དོན་གྱི་ཚད་མ་ཡིན་པར་ཐལ། ཕར་ཕྱོགས་ལ་རེད། ཚུར་ཕྱོགས་ལ་མ་རེད། ཕར་ཕྱོགས་ལ་རེད། ཕར་ལ་རེད། ང་ལ་མ་རེད་དེ། ཁྱོད་རང་རེད། མ་ཁྱབ་མ་ཁྱབ་ཡ། ཁྱོད་རང་རེད། མ་ཁྱབ་ཡ། མ་ཁྱབ་མ་ཁྱབ། དེ་བསྐལ་དོན་གྱི་ཚད་མ་ཡིན་པར་ཐལ། འདོད་དེ། ད་བསྐལ་དོན་གྱི་ཚད་ཀྱང་། ཤ་ཚ་ཚད་མས་སྟོང་བ་གང་ཞིག་ཡ། ཤ་ཚ་ཚད་མས་སྟོང་བ་ཆོས་ཅན། ཤ་ཚ་ཚད་མས་སྟོང་བ་ཡིན་ན། ཤ་ཚ་ཚད་མས་སྟོང་བའི་ཆ། ཤ་ཚ་ལ་བསྐལ་དོན་ཡིན་ན། ཤ་ཚ་ཚད་མས་སྟོང་བ་ཆོས་ཅན། ཤ་ཚ་བསྐལ་དོན་ཡིན་ན། བསྐལ་དོན་ཡིན་ན། བསྐལ་དོན་ཡིན་ན་ཤ་ཚ་ཚད་མས་སྟོང་བའི་ཆ་དང་། བཀའ་མི་འདི་དགོས། བསྐལ་དོན་ཡིན་ན། བསྐལ་དོན་ཡིན་ན། གང་ཟག་དེ་ལ་དེ་བསྐལ་དོན་ཡིན་ན། ཤ་ཚ་ཚད་མས་སྟོང་བའི་ཆ་དང་། ཤ་ཚ་ལ་ཁྱབ། ཤ་ཚ་ལ་ཁྱབ་ཀྱི་དེ། འདི་རོ། ཨོ་བསྐལ་དོན་ཡིན་ན་མ་ཁྱབ། ཤ་ཚ་ལ་བསྐལ་དོན་སོང་མ་སོང་ཟེར་ཏེ་བཤད། གང་ཟག་དེ་ལ་ཤ་ཚ་བསྐལ་དོན་ཡིན་ཏེ། གང་ཟག་དེ་ལ་ཤ་ཚ་བསྐལ་དོན་ཡིན་ཏེ། འདི་རོ། གང་ཟག་དེ་ཤ་ཚ་སྟོང་བ་གང་ཞིག་མདུན་གྱི་གཞི་དེར་ཡོད་ན་ཡོད་རྟགས་དང་མེད་ན་མེད་རྟགས་གཉིས་ཀ་ཐག་གཅོད་མི་ཐུབ་པའི་ཕྱིར། གང་ཞིག་ད་ངོ་ཐོག་ལ་ཤ་ཚ་ཆོས་ཅན། ཁྱོད་གང་ཟག་དེ་ལ་བསྐལ་དོན་ཡིན་ན། བསྐལ་དོན་གོ། གང་ཟག་དེ་ཁྱོད་དུ་གོ་ཐལ། གོ་ཐལ་གོ་ཐལ་གོ་ཐལ། གོ་ཐལ་ད་མིན་མི་ཤེས། ཨོ་ཚ། བསྐལ་དོན་ཡིན། གང་ཟག་དེ་ལ་དེ་བསྐལ་དོན་ཡིན་ན། གོ་མ་རེད། དེ་ལ་ཡིན་ན་གོ་མ་རེད། ཤ་ཚ། དེ་བདག་མེད་མ་ཡིན་པར་ཐལ། དེ་ལ་གོ་མ་རེད། དེ་བདག་མེད་མ་ཡིན་པར་ཐལ། དེ་བདག་མེད་མ་ཡིན་པར་ཐལ། གོ་རེད་ལེ། དེ་ཆོས་རེད་མ། ཤ་ཚ་ལ་གོ་རེད་ལེ། ཨོ་ཡུལ་གྱི་བསྐལ་དོན་ཆོས་ཅན། ཁྱོད་གང་ཟག་དེ་ལ་བསྐལ་དོན་ཡིན་ན། གོ་མ་རེད་གོ་མ་རེད། ཡུལ་གྱི་བསྐལ་དོན་ད་ལན་ད། ཡུལ་གྱི་བསྐལ་དོན་ཆོས་ཅན། ཁྱོད་གང་ཟག་དེ་ལ་བསྐལ་དོན་ཡིན་ན། ཡ་གང་ཟག་དེ་ཁྱོད་རྟོགས་པའི་ཆ་དང་། གང་ཟག་དེ་ཁྱོད་རྟོགས་པའི་ཆ་དང་། ད་ཁྱབ་པ་ཡོད་མ་རེད། ཁྱབ་པར་ཐལ། ཁྱོད་དེ་ལ་བསྐལ་དོན་ཡིན་པའི་ཕྱིར། ཁྱབ་པ། ཁྱབ་པར་ཐལ། བདག་མེད་ཡིན་པའི་ཕྱིར། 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 ཁྱབ་པ་ར་དེ་ལ་ཁྱབ་པ། ཨོ་ཚ། ཤ་ཚ་ཆོས་ཅན། ཁྱོད་གང་ཟག་དེ་ལ་ཡིན་ད་ཅི་ཁྱོད་ད་བསྐལ་དོན་ཡིན་ན། གང་ཟག་དེ་ཁྱོད་རྟོགས་པའི་བདག་མེད་ཡིན་པའི་ཕྱིར་མ་ཡིན་པར་ཐལ། དེ་འདྲ་རེད་ད་ཀྱི། དེ་འདྲ་རེད་ད། དེ་འདྲ་བཟོ་མཁན་ཁྱོད་རང་རེད། དེ་ལ་བཏང་དང་དེ་ལ། དེ་འདྲ་བཟོ་མཁན་ཁྱོད་རང་རེད་ད། དེ་འདྲ་ཟེར་ང་ཡིན་ན་དེ་ལ་བཏང་དང་། ང་ཁྱབ་པ་མེད་ཟེར། དེ་འདྲ་བཟོ་མཁན་ང་རེད། ང་ཁྱབ་པ་མེད་ཟེར། ད་ད་ད། ད་ཁྱོད་གཏོང་གི་རེད། འོ་ད། ད་ཁྱོད་གཏོང་གི་ལན་གང་གི་ཤོག་ཐལ་སོང་། ཡ་ད། ཤ་ཟ་བཀའ་གདམས་ཀྱི་འདུན་གྱི་རྒྱུན་དུ་ཤ་ཟ་མ་གཏོགས་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱི་ངོར། འདུན་གྱི་རྒྱུན་དུ་ཤ་ཟ་བཀའ་གདམས་ཡིན་པའི་ཕྱིར། ཁྱབ་པ། ཁྱབ་པ། གང་ཟག་དེ་ངོར་ཤ་ཟ་ཆོས། འདུན་གྱི་རྒྱུན་དུ་ཤ་ཟ་ཆོས་ཅན། བཀའ་གདམས་ཡིན་ཏེ། བཀའ་གདམས་ཡིན་ཏེ། ལན་ཟེར་བཀའ་གདམས་ཡིན་ཚེ་ཚར་བའི་ཕྱིར། དེ་མ་གཏོགས་ད་ཚེ་དེ་ཤོར་ཚར་ཞིག་ཚེ་དེ་ཤོར་ད། ཤོར་ཚར་ཞིག་ཚེ་དེ་ཤོར་ད། ཤོར་ཚར་བ་དང་ཡོད་ན་ཡོད་ད་དང་མེད་ན་མེད་ད་ཅེས་མ་ད་དེ་བདག་མེད་ཡིན་པའི་ཕྱིར་ཅེས་ཤོར་ཚར་ཞིག་ཤོར་ཚར་ཡིད་ཀྱི་བཀའ་གདམས་ཀྱི་ཤོར་ཚར་ཞིག་ཡོད་ལྟོ་བ་གང་ཞིག་ཡིད་ཀྱི་བཀའ་གདམས་ཀྱི་ཤོར་ཚར་ཞིག་ཇི་ལྟར་ལྟོ་བ་གང་ཞིག་ཡིད་ཀྱི་བཀའ་གདམས་ཀྱི་ཤོར་ཚར་བའི་ཕྱིར། ཡིད་ཀྱི་བཀའ་གདམས་ཤོར་ན་ཁྱབ་པ། ཡིད་ཀྱི་བཀའ་གདམས་ཤོར་ན་ག་ཡོད་རེད། འོ་ད་དེ་ད་ཤ་ཟ་ཆོས་ཅན། ཡ་ལ་ཟ་བཀའ་གདམས་ལ་ འོ་ཡ་འོ་ཡ་འོ་ཡ་ཡ་ལ་སོ་ལ་འོ་དེ་རེད་ད། བླ་མའི་གསུང་རེད། འོ་བླ་མའི་གསུང་ལ་ཡ་ བླ་མའི་གསུང་མ་རེད། བླ་མའི་གསུང་ལ་ཡ་ལོ་ཅི་མ་རེད། བླ་མའི་གསུང་ལ་ཡ་ལོ་ཅི་ན་ཡང་ལྔ་ཅི་ལྔ་གི་ཡང་འཇོག་ཚེ་ཡོད་ར། རྒྱ་ཁོང་ཁྱབ་དང་ལྔ་ཅི་ལྔ་གི་ཡང་འཇོག་ལེན་ཉན་ག་ཡོད་ར། ད་ཀ་མ་ཀ་མ་ཅིག་གོ། ད་ཀ་མ་ཅིག་གོ། ད་བཀའ་གདམས་ལ་ནང་དོན་རང་མི་འདྲ་བ་མང་པོ་ཡོད། ད་སྒྲུང་བཤད་མ་རེད། ང་ཚོ་དེ་ཅི་འདྲ་ཨ་ས་ར་ཟེར་ཇོ། ཇོ་ལོང་གི་ཇོ། ཨ་ས་ར་ཚ་ཡོད་མ་ད། བཀའ་གདམས་ལ་ནང་དོན་མི་འདྲ་བ་དུ་མ་ཡོད་ཤག་ཁྱབ་པ། ཡིད་ཀྱི་བཀའ་གདམས་བཀའ་གདམས་ཡིན་པའི་ཕྱིར། ཁྱབ་པ། གང་ལྟར་དེ་ལ་ཡིད་ཀྱི་བཀའ་གདམས་ཡིན་ན་བཀའ་གདམས་ཡིན་དགོས་ཤག་ཁྱབ་པ། ཕྱིར་གཏོང་མི་དགོས་ཤག་ཁྱབ་མ་རེད། ཤ་ཟ་ཆོས་ཅན་ཁྱོད་ལ་དགོས་ཏེ། ཤ་ཟ་ཆོས་ཅན་ཁྱོད་ལ་དགོས་ཏེ། ཤ་ཟ་ཆོས་ཅན་ཁྱོད་ལ་དགོས་ཏེ་རོ། ཤ་ཟ་མ་གཏོགས་མ་ལ་རོ། དགོས་ཀྱི་ཡིན་མི་ཤེས། དགོས་ཏེ་དགོས་ཏེ་དགོས་ཡིན་ཤག་དགོས་ཀྱི་དགོས་ཀྱི། དགོས་ཀྱི་ནི་ལ་དགོས་ཏེ་དགོས་ཏེ་ལ་ཁ་ལ་ཟ་གི་ནི་ཁ་ལ་ཟ་ཏེ་ཡིན་མི་ཤེས། སངས་རྒྱས་བསྟན་པ་དར་བའི་ཤག་སངས་རྒྱས་བསྟན་པ་དར་བ་ཁྱབ་པ། སེམས་ཅན་བདེ་ཞིང་འབྱུང་བའི་ཤག་དེ་ག་རེ་སྦྱར་ཏེ་ད་དེ་ག་སྦྱར། འོངས་པ་སེམས་ཅན་ཐམས་ཅད་སངས་རྒྱས་རང་ཡིན་པའི་ཤག་ད་དེ་ག་རེ་ལུང་རེད། ལུང་རེད། དེ་རེད། དེ་ལུང་རེད། ལུང་རེད། ལུང་དགོས་པ་རེད་ང་ལ། ཚེ་རིང་ཆེན་པོ་ལུང་རེད། རིག་པ་དང་རིག་པ་དང་རིག་པ། ང་ལ་ལུང་མི་དགོས། ཡ་ཤ་ཟ་ཆོས་ཅན། ཁྱོད་གང་ཟག་དེ་ལ་བཀའ་གདམས་ཡིན་ན་གཏོགས་དགོས་ཏེ། སངས་རྒྱས་བསྟན་པ་དར་བའི་ཤག་འདི་ག་རེ་ད་ད་བརྗོད་རེ་མ་བརྗོད་བྱས་ཡོད་ད། གོ་ཅི་མ་ག་གོ་ཅི་མ་ག་འོ་དེ་ད་ཤ་ཟ་ཆོས་ཅན། ཁྱོད་གང་ཟག་དེ་ལ་བཀའ་གདམས་ཡིན་ན་གང་ཟག་དེ་ཁྱོད་ངེས་པར་ཕྱིར་གཏོང་དགོས་ཏེ། སྤྱིར་མ་གཏོགས་པ་ལ་དེ་ནས་བཀའ་གདམས་ས་མེད་པས། མེད་དེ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 ་རང་འདི་རང་འདི་ལ་ལ་དེ་ད། སྐད་ཆ་ག་རེ་དྲི་བ་ཀ་མ་ཅིག་གོ། ང་ཚོ་སྐད་ཆ་ག་རེ་དྲི་བ་དེ་འདྲ་རོ་ད། ད་ཧང་འདྲ་བོ་ཁྱོད་ནི་འདི་ནང་ལོགས་ག་རེ་དུ་འགྲོ་དགོས་རེད་དེ་དེ་ནང་ལོགས་འཛུལ་ཚར་ནས་ཅ་ལག་མང་པོ་ཡོད་དེ་ལན་རྒྱག་ཁ་ཕན། འདི་སུ་གེ་གི་རེད། འདི་སུ་གེ་མ་ར། ཁྱོད་དེ་ལ་ནང་ལོགས་ག་དུ་འགྲོ་སྒོ་ནས་འགྲོ་གི་རེད། འོ་སྒོ་ནས་འཛུལ་དགོས་ཟེར་གི་ར། འོ་དེ་དེ་ང་ཚོ་དེ་ལ་ད་ཤ་ཟ་ཆོས་ཅན། ཁྱོད་གང་ཟག་དེ་ལ་བཀའ་གདམས་ཡིན་པ་ལ་ཁྱོད་གཏོགས་དགོས་ཏེ། ནང་ལོགས་ཅ་ལག་ཡོད་ཤག་ཁྱོད་ད་ནང་ལོགས་ཅ་ལག་ནང་ལོགས་ཅ་ལག་ཡོད་ཅི་སུ་ལ་ཡོད་རེད། མ་རེད་བ། འོ་ད་ཤ་ཟ་ཆོས་ཅན། ཁྱོད་གང་ཟག་དེ་ལ་བཀའ་གདམས་ཡིན་པ་ལ་ཁྱོད་ངེས་པར་དུ་ཕྱིར་གཏོང་དགོས་ཏེ། ཕྱིར་གཏོང་དགོས་ཏེ། ཕྱིར་གཏོང་དགོས་ཏེ་ཟེར་བ། འདི་རོ་ད་ས་སྟེང་ལ། འོ་ན་ད་དེ་ཀ་མ་ཅིག་གི་ད་མི་ཚེ་ད་ཁྱོད་ལྟ་མཁན་མི་འདུག་ལྟ་མཁན་མེད་དེ། ཡ་མི་འདུག་ད་ཁྱོད་རང་ཡང་ཤ་ཟ་གང་ཟག་དེ་ལ་བཀའ་གདམས་ཡིན་པ་ལ་འདུན་གྱི་རྒྱུན་དུ་བཀའ་གདམས་ཡིན་དགོས་ཤག་དགོས་རེད། འདུན་གྱི་རྒྱུན་དུ་ཤ་ཟ་བཀའ་གདམས་ཡིན་ན་ཤ་ཟ་བཀའ་གདམས་ཡིན་དགོས་ཤག་དགོས་རེད། ད་འདུན་ཞིག་ཤ་ཟ་བཀའ་གདམས་ཤ་ཟ་དགོས་རེད། འོ་ད་དགོས་རེད། འདི་རེད་བ་ད། ཤ་ཟ་བཀའ་གདམས་སུ་གང་ཟག་མེད་ཨ་ཐ། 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 ཤ་ཟ་བཀའ་གདམས་སུ་གང་ཟག་མི་འདུག་ཤ་ཟ་ཆོས་ཅན། རང་བཞིན་གྱིས་བཀའ་གདམས་མ་ཡིན་པར་ཐལ། ཤ་ཟ་ཆོས་ཅན། རང་བཞིན་བཀའ་གདམས་མ་ཡིན་པར་ཐལ། འདོད། རང་བཞིན་གྱིས་བཀའ་གདམས་མེད་ཨ་ཐལ། རང་བཞིན་བཀའ་གདམས་མེད་ཨ་ཐལ། རང་བཞིན་བཀའ་གདམས་མེད་ཨ་ཐལ། ཅིའི་ཕྱིར། འདུན་གྱི་ཞིག་དེ་ཤ་ཟ་དེ་ཞིག་འདུན་གྱི་ཞིག་དེ་ཤ་ཟ་དེ་ཆོས་ཅན། རང་བཞིན་གྱིས་བཀའ་གདམས་ཡིན་པར་ཐལ། ཁྱོད་བཀའ་གདམས་སུ་གང་ཟག་ཡོད་ཨ་ཐལ། འདུན་གྱི་ཞིག་དེ་ཤ་ཟ་བཀའ་གདམས་སུ་གང་ཟག་ཡོད་འདོད། ཁྱོད་བཀའ་གདམས་སུ་གང་ཟག་ཡོད་ཨ་ཐལ། འདུན་གྱི་ཞིག་དེ་ཤ་ཟ་དེ་བཀའ་གདམས་སུ་གང་ཟག་ཡོད་འདོད། འདུན་གྱི་རྒྱུན་དུ་ཤ་ཟ་ཆོས་ཅན། ཁྱོད་ཚང་མ་ཆོས་ཅན། འདུན་གྱི་རྒྱུན་དུ་དོན་དག་གལ་ཆེན་པོ་རེད། ཁོ་ཚོ་རྒྱ་གྲམ་མངོན་དགའ་ནང་ན་ཡང་ཆོས་ཅན་མི་ཆོས་སོང་ལ་སོང་། འདུན་གྱི་ཞིག་དེ་ཤ་ཟ་དེ་ཁྱོད་བཀའ་གདམས་སུ་གང་ཟག་ཡོད་འདོད། འདུན་གྱི་ཞིག་དེ་ཤ་ཟ་དེ། ཡ་རང་བཞིན་གྱིས་བཀའ་གདམས་མེད་ཨ་ཐལ། འདུན་གྱི་ཞིག་དེ་ཤ་ཟ། རང་བཞིན་གྱིས་བཀའ་གདམས་མེད་ཨ་ཐལ། དགེ་ལ། ཡོད་རེད་ཡོད་རེད་ཡོད་རེད། མར་འདུན་གྱི་ཞིག་དེ་ཤ་ཟ་བཀའ་གདམས་སུ་གང་ཟག་དེ་གྱིས་འདུན་གྱི་ཞིག་དེ་ཤ་ཟ་རྟོགས་པའི་ཕྱིར་ག་རང་། རྟགས་མ་རེད། སྤྱིར་བཏང་ཤ་ཟ། སྤྱིར་བཏང་ཤ་ཟ་རྟོགས་ཟེར། སྤྱིར་བཏང་འདུན་གྱི་ཞིག་དེ་ཤ་ཟ་རྟོགས་པའི་ཕྱིར་ག་སྤྱིར་བཏང་འདུན་གྱི་ཞིག་དེ་ཤ་ཟ་མ་གཏོགས། སྤྱིར་བཏང་ཤ་ཟ་རྟོགས། འདུན་གྱི་ཞིག་དེ་ཤ་ཟ་མ་གཏོགས་ལེ། འོ་ད་ད་འདི་སྤྱིར་བཏང་ཤ་ཟ་རྟོགས། འདུན་གྱི་རྒྱུན་དུ་ཤ་ཟ་མ་རྟོགས་ཟེར་བ་ཡིན་པས་ཤག་འདོད་ལ། འདུན་གྱི་རྒྱུན་དུ་ཤ་ཟ་རྟོགས་པར་ཐལ། འདུན་གྱི་རྒྱུན་ཡིན་མཁན་གཅིག་གིས་དེ་རྟོགས་ཤག་ལ་ལ་དེ་ལ་ད་དེ་ན་དེ་ལ་དེ། ད་དེ་རེད་ད་དེ། དེ་རེད་ད་ཁྱོད་ལས་ཀ་མ་ཅིག་ལ། མ་རེད་མ་རེད་མ་རེད། དགེ་བཤེས་ཀ་ད་ཁྱོད་དེ་རེད་དེ། འདུན་གྱི་རྒྱུན་དུ་དེ་ནི་གང་ཟག་དེ་ཕྱིར་ཤ་ཟ་རྟོགས་པའི་གང་ཟག་དེ་ཆོས་ཅན། འདུན་གྱི་རྒྱུན་དུ་ཤ་ཟ་བཀའ་གདམས་སུ་གང་ཟག་མ་ཡིན་པར་ཐལ། འདུན་གྱི་རྒྱུན་དུ་ཤ་ཟ་རྟོགས་པའི་ཕྱིར། དེ་མིན་ན་འདུན་གྱི་ཞིག་དེ་ཤ་ཟ་བཀའ་གདམས་སུ་ཡིན་གང་ཟག་ཡིན་ཟེར་ཤ་ཟ་རྟོགས། ཕྱིར་ཤ་ཟ་རྟོགས། འདུན་གྱི་རྒྱུན་དུ་ཤ་ཟ་མ་རྟོགས་མཁན་གང་ཟག་ཅིག་མེད་ཤག་ཕྱིར་ཤ་ཟ་རྟོགས། འདུན་གྱི་ཞིག་དེ་ཤ་ཟ་བཀའ་གདམས་སུ་ཡིན་གང་ཟག་ཤ་ཟ་རྟོགས། མེད་པར་ཐལ། ཤ་ཟ་རྟོགས་ན་འདུན་གྱི་རྒྱུན་དུ་རྟོགས་དགོས་ཤག་དགོས་པ་ད་ཁོ་རང་གི་འདུན་གྱི་རྒྱུན་དུ་རྟོགས་དགོས་ཤག་ཁོ་རང་ཉིད་འདུན་གྱི་ཞིག་དེ་ཤ་ཟ་རྟོགས་ན་ཁོ་རང་ཉིད་འདུན་གྱི་ཞིག་དེ་རྟོགས་དགོས་ཤག་སུ་ཡིན། ཤ་ཟ་རྟོགས་ནི་ཡོད་མ་རེད། མི་དགོས་ན་ཁོ་རྒྱ་ལོ་རྟོགས་ཡིན་པ་དང་། རྒྱ་ལོ་རྟོགས་པ་མ་རེད། ཇི་ལྟར་རྟོགས་ཀྱང་རྟོགས་ན་འདུན་གྱི་ཞིག་དེ་རྟོགས་པ་ཅི་ཡིན་ར། མིག་གང་ཡོད། མིག་མདུན་ལ་ཡིན་ན་ག་རེ་རྒྱབ་ལ་རྟོགས། ཕྱིར་ཤ་ཟ་རྟོགས་མཁན་གང་ཟག་དེ་མིག་གང་ཡོད། མིག་མདུན་ལ་ཡིན་ན་མིག་མདུན་ལ། མིག་གང་ཡོད་རེད། སྐད་ཆ་དྲིས་དེ་ལན་རྒྱག་ད་སྐད་ཆ། མིག་མདང་དགོང་ག་ལ་ཡོད། མིག་མདུན་ལ་ཡོད་ར། མིག་མདང་དགོང་ག་ལ་ཡོད། མདང་དགོང་གོང་ལ་ཡོད་ར། མདང་དགོང་ག་ལ་ཡོད། མིག་མདང་དགོང་གོང་ལ་ཡོད། མིག་གི་སྟོང་ཆེན་མིག་ཆོས་ཅན། མདང་དགོང་གོང་ལ་ཡོད། མིག་གི་སྟོང་ཆེན་མིག་ཆོས་ཅན། མདང་དགོང་གོང་ལ་ཡོད། མདང་དགོང་ལ་རྟོགས། ནག་པོ་ལ་འདུག་ནག་པོ་ནག་པོ་ག་ལ་འདུག་ནག་པོ་ལ་ཡོད་རེད། ནག་པོ་སྤྱིར་བཏང་ཤ་ཟ་རྟོགས་པའི་གང་ཟག་དེ་རེད་བ། སྤྱིར་བཏང་ཤ་ཟ་རྟོགས་པའི་གང་ཟག་དེ་གིས་མདུན་གྱི་ཤེས་བྱ་རྟོགས་མ་ག་རེ་ཤ་ཟ་ག་རེ་ག་རྟོགས་མི་དགོས་ཏེ། དེ་ག་རེ་འབྲེལ་བ་མ་རེད་ད་ཅིག་མདུན་གྱི་ཤེས་བྱ་ཤ་ཟ་མ་རེད་ད་སྤྱིར་བཏང་ཤ་ཟ་རྟོགས་པའི་གང་ཟག་རེད་བ། ཤ་ཟ་རྟོགས་ཚར་བའི་རྗེས་སུ་མདུན་གྱི་ཤེས་བྱ་ཤ་ཟ་ག་རེ་ཅང་རྟོགས་མ་ཐུབ། ད་ཤ་ཟ་སྤྱིར་བཏང་ཤ་ཟ་རྟོགས་རེད། ད་མདུན་གྱི་ཤེས་བྱ་ཤ་ཟ་རྟོགས་མ་ཐུབ་ག་ད་ནི་ཁོས་མདུན་གྱི་ཤེས་བྱ་སྤྱིར་བཏང་ཤ་ཟ་རྟོགས་ཙན་དན་ཤིང་མ་རྟོགས་ལ་ཤ་ཟ་མ་ན་དེ་འདྲ་གི་གང་ཟག་མ་རེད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 ་དེ་འདྲ་གི་གང་ཟག་དེ་ཆོས་ཅན། མ་རེད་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 དེ་འདྲ་གི་གང་ཟག་དེ་ཆོས་མ་རེད་མ་རེད་དེ་འདྲ་གི་གང་ཟག་དེ་ཆོས་ཅན་རེད་བ། ཤ་ཟ་རྟོགས་པའི་ཤ་ཤ་ཟ་རྟོགས་པའི་ཨ་ནི་ག་རེ་ག་དེ་འདྲའི་ནུས་པ་དང་ལྡན་པའི་གང་ཟག་ཡིན་པའི་ཕྱིར། དེ་ག་རེད། ཤ་ཟ་རྟོགས་པའི་ནུས་པ་ལྡན་པའི་གང་ཟག་རེད། བྱས་ཙང་དེ་འདྲ་གི་ནུས་པ་དང་ལྡན་སོང་ན་མདུན་གྱི་ཤེས་བྱ་རྟོགས་ཐུབ་པའི་ཕྱིར། ག་རེ་རྟོགས་མ་ཐུབ། ག་རེ་ནུས་པ་ག་རེ་མ་སོང་། ཤ་ཟ་མ་ན་བའི། མ་རེད་ག་རེ་མ་སོང་ནུས་པ་ག་རེ་མ་སོང་། ཁོ་དེ་དུས་ནུས་པ་མེད་ལ། མ་རེད་ཅི་ད་སྐལ་ལྡན་ཟེར་འདི་ཙམ་པ་ལ་ག་རེ་ཤ་ཟ་མ་མཐོང་བ་ཡིན་ཙང་མ་རེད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 ་ད་མ་རེད་མ་རེད་ཅི་ད་ཅི་ད་དེ་འདྲ་གི་གང་ཟག་དེ་མདུན་གྱི་ཤེས་བྱ་ཤ་ཟ་མ་རེད་མ་རེད་མདུན་གྱི་ཤེས་བྱ་ཤ་ཟ་མ་རེད་མ་རེད་མདུན་གྱི་ཤེས་བྱ་ཤ་ཟ་སྐལ་ལྡན་ལ་སོང་རེད་ཟེར་བ། ཅི་ད་ཤ་ཟ་སྐལ་ལྡན་ལ་མ་སོང་རེད་ཟེར་བ། འདི་རེད་བ། བྱས་ཙང་ཅི་ད་ཤ་ཟ་སྐལ་ལྡན་དུ་མ་སོང་བའི་རྒྱུ་མཚན་དེ་ཁྱོད་རང་གི་ཚད་མ་གང་ཡིན་རུང་རྟོགས་ཐུབ་པའི་རྒྱུ་མཚན་ཡིན་པའི་ཕྱིར། ཤ་ཟ་ཤ་ཟ་རྟོགས་ཚར་བའི་རྒྱུ་མཚན། བྱས་ཙང་རྟོགས་ཐུབ་པའི་རྒྱུ་མཚན་ཡིན་པའི་ཕྱིར། རྟོགས་པའི་རྒྱུ་མཚན་རེད། རེད་བ། ད་མདུན་གྱི་ཤེས་བྱ་ཤ་ཟ་རྟོགས་མ་ཐུབ་པ་དེ་ཁྱོད་རང་གི་ཚད་མས་ནུས་པ་མ་བཏང་བའི་རྒྱུ་མཚན་ཡིན་པའི་ཕྱིར། མ་རེད། དེ་ཙམ་མ། ད་སྐལ་ལྡན་ཡིན་པའི་རྒྱུ་མཚན་དེ་ཁྱོད་རང་ཡ་ཡ་ད་དང་པོ་དང་པོ་སྐལ་ལྡན་ཡིན་པའི་རྒྱུ་མཚན་ད། ཁྱོད་སྐལ་ལྡན་ཡིན་པའི་རྒྱུ་མཚན་དེ་མངོན་སུམ་ཚད་མ་རྗེས་དཔག་ཚད་མ་ལུང་ཚད་མ་གང་གིས་ཡང་སྒྲུབ་མ་ཐུབ་པའི་རྒྱུ་མཚན་ཡིན་པའི་ཕྱིར། མངོན་སུམ་ཚད་མ་རྗེས་དཔག་ཚད་མ། ཁྱོད་སྐལ་ལྡན་ཡིན་པའི་རྒྱུ་མཚན་དེ། མདུན་གྱི་གཞི་དེར་ཤ་ཟ་དེ་ཁྱོད་རང་གང་ཟག་དེ་ལ། མདུན་གྱི་གཞི་དེར་ཤ་ཟ་སྐལ་ལྡན་ཡིན་པའི་རྒྱུ་མཚན་དེ། ཁྱོད་རང་ཤ་ཟ་དེ་ཨ་ནི་ཚད་མ་གང་གིས་སྒྲུབ་མ་ཐུབ་པའི་རྒྱུ་མཚན་ཡིན་པའི་ཕྱིར། དེ་རེད་དེ་རེད་ཚད་མ་གང་གིས་སྒྲུབ་མ་ཐུབ། བྱས་ཙང་རོ་ཡ་དེ་འདྲ་ནི་དེ་འདྲ་གི་གང་ཟག་དེ་ཤ་ཟ་སྤྱིར་བཏང་ཤ་ཟ་རྟོགས་པའི། ག་རེ་ག་ཚད་མ་མེད་ཨ་ཐག་སྤྱིར་བཏང་ཤ་ཟ་རྟོགས་པའི་ཚད་མ་མེད་ཨ་ཐག་ཅི་ཞིག་ཁྱེད་རང་དེ་འདྲ་གི་ཚད་མ་ག་རེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལུང་ཚད་མ་གང་གིས་སྒྲུབ་མ་ཐུབ་པའི་གང་ཟག་ཡིན་པའི་ཕྱིར། དེ་མ་རེད། མདུན་གྱི་གཞི་དེ་མ་རེད། མདུན་གྱི་གཞི་དེ་རེད། མ་རེད་མ་རེད་ཤ་ཟ་ཤ་ཟ་ལ། སྤྱིར་བཏང་ཤ་ཟ་འོ་དེ་མ། སྤྱིར་བཏང་ཁོ་མདུན་གྱི་གཞི་དེ་མང་པོ་བསྟན་ལ་རེད། མ་རེད་མ་རེད་མ་རེད། ལ་རེད་ངས་ལ་ཟེར་ལེ། ག་ཅི་མང་པོ་རེད་ལ་རེད། མ་རེད་མ་རེད་དེ་མ་ལ། མདུན་གྱི་གཞི་དེ་མང་པོ་བསྟན། དེ་མ་ལ། སྤྱིར་བཏང་སྐར་མ་གཅིག་ངས་ཀྱི་ལ། ཤ་ཟ་རྟོགས་པའི་ཚད་མ་ཡིན། མདུན་གྱི་གཞི་དེར་མེད་དེ། སྐར་མ་གཅིག་མདུན་གྱི་གཞི་དེ་ཁོ་ལ་ཤ་ཟ་མ་ན་བའི་ཕྱིར། སྤྱིར་བཏང་ཤ་ཟ་རྟོགས་པའི་ཚད་མ་ཡིན། མདུན་གྱི་གཞི་དེར་མེད་དེ། ལན་ལས་སླ་བ་དེ་བྱ་གི་འདུག་རིན་པོ་ཆེ་ལན་ལས་སླ་བ་དེ་བྱ་གི་འདུག་མདུན་གྱི་གཞི་དེར་མ་སྣང་ན་ཁྱོད་སྐལ་ལྡན་ཡིན་པས་ཁྱབ་ཐལ། ལ། མདུན་གྱི་གཞི་དེར་མ་སྣང་ན་ཁྱོད་ལ་སྐལ་ལྡན་ཡིན་པས་ཁྱབ་ཐལ། འདི་ཅི་ཟེར་ར་དེ། ད་ག་རེ། ཡིན་ན་ཁྱོད་འདི་གི་ར་དེ་ད། མ་རེད་དེ་མ་རེད་ཀུན་ཏུ་མ་རེད་ད། མ་རེད། བྱས་ཙང་དེ་འདྲ་གི་གང་ཟག་དེ་ཤ་ཟ་རྟོགས་ཡོད་ཤག་ཤ་ཟ་དེ་མདུན་གྱི་གཞི་དེར་སྐལ་ལྡན་དུ་སོང་ཤ་ཟ་རྟོགས་ཡོད་ཤག་ཤ་ཟ་རྟོགས་ཡོད་ཤག་ཤ་ཟ་རྟོགས་ཡོད་ཤག་དེ་འདྲ་ཡིན་ཙང་ཤ་ཟ་ཡོད་ན་ཁོ་ལ་སྣང་རུང་ཡོད་ཤག་ཤ་ཟ་ཡོད་ན། ཤ་ཟ་ཡོད་ན་ཁོ་ལ་སྣང་རུང་ཡོད་ཤག་ཨ་མ། སྣང་རུང་བ་དང་ཁོས་ཤ་ཟ་རྟོགས་ཡོད་ཤག་བུམ་པ་རྟོགས་པའི་གང་ཟག་དེ་ཆོས་ཅན། མདུན་གྱི་གཞི་ན་བུམ་པ་ཡོད་ན་སྣང་རུང་དེ། སྣང་རུང་དེ་ལ། བུམ་པ་དེ་ག་ཚོད་མངོན་གྱུར་བ། མིན་ན་བུམ་པ་མ་རྟོགས་པའི་གང་ཟག་ལ་བུམ་པ་ཡོད་ན་སྣང་མི་རུང་ཤག་བུམ་པ་མ་རྟོགས་པའི་གང་ཟག་ལ་བུམ་པ་ཡོད་ན་སྣང་མི་རུང་རྟགས་མ་འདྲ་ར་དེ་ལ། སྣང་རུང་དེ། སྣང་རུང་ར། བུམ་པ་རུང་དེ། རུང་དེ་རུང་དེ་རུང་དེ། བུམ་པ་དེ་ལ་རུང་དེ་རུང་དེ། རུང་དེ། བུམ་པ་ག་ཚོད་མ་རྟོགས་པའི་གང་ཟག་ལ་བུམ་པ་སྣང་དུ་རུང་སྟེ། བུམ་པ་ཡོད་ན་དེ་ལ་རྡོག་རྡོག་ཡོད་དགོས་རེད། རྡོག་རྡོག་ཡོད་དགོས་ཨ་ཐལ། རྡོག་རོ་ཤ་ཟ་ཡོད་ན་རྡོག་རྡོག་ཡོད་ན་སྣང་རུང་དགོས་ཨ་ཐལ། རྡོག་རྡོག་ཡོད་ན་སྣང་རུང་དགོས་ཨ་ཐལ། རྡོག་རྡོག་ཅིག་ཡོད་ན། ཁྱེད་ཀྱི་ཁ་ཟས་ཡང་འདྲ་བ་རེད། རྡོག་རྡོག་ཡོད་ན་སྣང་རུང་དགོས་ཨ་ཐལ། རྡོག་རྡོག་ན་བུམ་པ་ལེན་པས། བུམ་པ་རྡོག་རྡོག་རྡོག་ཡོད་ན་སྣང་རུང་དགོས་ཨ་ཐལ། ན་སྣང་རུང་དགོས་རེད་བ་དེ། འོ་ན་ཤ་ཟ་ཡོད་ན་སྣང་རུང་དགོས་ཨ་ཐལ། རྡོག་རྡོག་ཡོད་ཤག་རང་རྡོག་ཤ་ཟ་ལ་གཟུགས་ཀྱི་ཕུང་པོ་ཡོད་ཤག་ཤ་ཟ་རྡོག་རྡོག་ཡོད་ཤག་ཤ་ཟ་ལ་གཟུགས་ཀྱི་ཕུང་པོ་མེད་ཨ་ཐལ། ཤ་ཟ་ལ་རང་རྡོག་རེ་རེ་ཤ་ཟ་ལ་རང་རྡོག་མེད་ཨ་ཐལ།